ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་2ཉིན་ཡ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ཡ་ད་ཁ་སང་སྤྱི་ཟླ་8པའི་ཚེས་31ནས་ད་ཟླ་ངོ་ད་སྤྱི་ཟླ་9པའི་ཚེས་1བར་དུ་ད་ཉི་མ་གཉིས་ཀྱི་རིང་ལ་ཨ་ནི་རྒྱ་ནག་གི་ནང་ལོགས་ད་ཅིག་ད་རྒྱ་ནག་ངོས་ནས་དེར་ད་ཅིག་བཙུགས་བཞག་རྒྱུ་ཚོགས་པ་ད་ཤང་ཧའེ་ཀོ་ཨོ་པ་རེ་ཤན་ཨོར་ག་ནའི་ཛེ་ཤན་ལ་ད་འདི་ད་ཚོགས་པ་དེ་ངོས་ནས་ཨ་ནི་ཚོགས་འདུ་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཚོགས་སོང་། དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ད་ཅིག་ཚོགས་འདུ་དེ་སྐོར་ལ་ཨ་ནི་ཡང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ནི་ད་ལྟ་ཁ་སང་ཉི་མ་གཉིས་ཀྱི་རིང་ལ་ཨ་ནི་རྒྱ་ནག་ནང་དེར་ད་ཅིག་ཚོགས་པའི་ཚོགས་འདུ་དེ་ཨ་ནི་སྔོན་མ་ཡི་སྐབས་ད་ཅིག་ཚོགས་འདུ་དང་མ་འདྲ་བ་ད་ལན་དེའི་སྐབས་ད་ཅིག་ཚོགས་འདུ་ལོགས་ཀ་ཡང་དེའི་སྐབས་ད་ཅིག་ཚོགས་འདུ་དམིགས་བསལ་འདྲ་བོ་ག་རེ་ཅིག་ཆགས་ཟེར་ན། ད་དེ་དང་པོ་ད་ད་ལན་ད་རྒྱ་ནག་གི་ངོས་ནས་ཨ་ནི་ད་དེའི་ད་ཚོགས་འདུ་དེ་གོ་སྒྲིག་བྱེད་སྟངས་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལན་ད་ཚོགས་འདུ་ནང་ལ་ད་ཅིག་ཡོང་མཁན་དེར་ད་ཅིག་རྒྱལ་ཁབ་ཁག་གི་སྲིད་འཛིན་སྲིད་བློན་ཨ་ནི་དེ་ཙམ་མ་ཡིན་པ་ད་དེ་མཉམ་དུ་ད་རྒྱ་ནག་གི་ངོས་ནས་ཨ་ནི་ད་དེའི་ད་སྲིད་འཛིན་སྲིད་བློན་ཚོ་ད་ཅིག་ཕེབས་བསུ་ཞུ་སྟངས་ཨ་ནི་གདན་འདྲེན་ཞུ་སྟངས་ཨ་ནི་དེ་གི་མཉམ་དུ་ད་རུང་ད་ཁ་གསལ་དེ་ད་དེ་ད་སྲིད་འཛིན་སྲིད་བློན་ཚོ་ཐུག་ཚར་རེད་ཅེས་ནས་ཨ་ནི་ཁོང་ཚོ་ཕན་ཚུན་བར་ད་ཅིག་གྲོས་བསྡུར་བྱེད་སྟངས་རྣམ་འགྱུར་བསྟན་སྟངས་ཡང་མ་གང་ལ་བས་ད་ཅིག་འབྲེལ་བ་བཞག་སྟངས་ཅིག་གང་ལྟར་ཅིག་ཡ་རུ་ད་དེ་ཚོ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ད་ད་ལན་ད་རྒྱ་ནག་ནང་ལ་ཚོགས་པའི་ཚོགས་འདུ་དེའི་སྐབས་ལ་ད་ཅིག་ཚོགས་འདུ་མི་འདྲ་བ་ཡང་དེ་གང་ལྟར་ཚོགས་འདུ་ལོགས་ཀ་རུ་བརྩིས་དེ་འདྲ་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ཙམ་མ་ཡིན་པ་ད་དེའི་མཉམ་དུ་དཔེར་ན་ད་དེ་ལན་དེ་ད་གལ་ཆེ་དེ་ད་དེ་ད་ལྟ་ཟེར་ལ་ཁ་ཟེར་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཨ་རི་གི་གཞུང་ཡང་མ་ག་ད་ཅིག་ཌོ་ནལ་ཁྲོམ་གཞུང་དེ་ངོས་ནས་ད་དེ་ཅིག་སྲིད་ཇུས་ཁྱད་མཚར་ཡང་དེ་ད་སྲིད་ཇུས་ལོགས་ཀ་མང་པོ་ཞིག་ཟིན་གྱི་འདུག་བ། ད་གང་ལྟར་རྒྱལ་ཁབ་མང་པོ་ལ་ད་ཅིག་ཚོང་གི་ཐོག་ནས་ཁྲལ་ཞེ་པོ་རྒྱག་ཨེ་ཨ་ནི་དཔལ་འབྱོར་ཐོག་ནས་ཉེས་པ་ཞེ་པོ་བཏང་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་རྒྱལ་ཁབ་ཁ་ཤས་ལ་རྦད་དེ་བརྙས་བཅོས་སོགས་ཞེ་པོ་བཏང་གི་ཡོད། དེ་རེད་གང་ལྟར་བས་གང་ལྟར་གནས་སྟངས་དེ་འདྲ་གི་ད་འགྱུར་བ་མང་པོ་ཞེ་པོ་ཅིག་སླེབས་སོང་ང་། རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་རྒྱ་ནག་གི་ངོས་ནས་ཨ་ནི་དེ་འདྲ་གི་ཅིག་ཚོགས་འདུ་ཚོགས་ཨེ་ཨ་ནི་དེ་ཙམ་མ་ཡིན་པ་ད་དེའི་ནང་ལ་ཁོང་ཚོ་བས་ད་ཅིག་རྒྱལ་ཁབ་ཁག་གི་སྲིད་འཛིན་སྲིད་བློན་ལ་གདན་འདྲེན་ཞུས་ན་ཁོང་ཚོ་འབྲེལ་བ་བཞག་སྟངས་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལན་ད་ལྟ་ཚོགས་འདུ་དེ་ངོས་ནས་ཨ་ནི་རྒྱ་ནག་གི་ངོས་ནས་ཕར་གང་ལྟར་ཨ་རི་ལ་བརྡ་ལན་ཞེ་པོ་ཅིག་སྤྲད་ལ། རྡོག་རྡོག་ག་རེ་ཟེར་ན་ད་ལྟ་ཨ་རི་གང་ལྟར་ཅིག་གཞུང་ཡང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་རྒྱལ་ཁབ་གཞན་མ་མཉམ་དུ་སྲིད་ཇུས་ཟིན་སྟངས་དང་གང་ལྟར་མང་པོ་ཞིག་ལ་ལྟ་ཡི་སྐབས་སུ་དེ་མཚམས་མཚམས་ཁྱད་མཚར་དུ་འདུག་བ། གང་ལྟར་དཔེར་ན་ཆ་བཞག་ན་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་རྒྱལ་ཁབ་ཁག་གི་སྲིད་འཛིན་སྲིད་བློན་མང་པོ་ངོས་ནས་ད་ཅིག་ཌོ་ནལ་ཁྲོམ་ཐུག་ག་འགྲོ་སྐབས་སུ་རྦད་དེ་ཞེད་སྣང་ངང་འགྲོ་ཡ་རེད་འདུག་བ། དང་པོ་གྲ་སྒྲིག་མ་བྱས་ན་ཡང་རྦད་དེ་ངོ་ཚ་བོ་བཟོ་ཡ་ཉེན་ཁ་ཞེ་པོ་འདུག་བ། དཔེར་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་རྦད་དེ་སའུ་ཐ་ཨ་ཧྥི་རི་ཀའི་སྲིད་འཛིན་ཚོ་ཏག་ཏག་བཟོས་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཌོ་ནལ་ཁྲོམ་དེ་འདྲ་སྲིད་ཇུས་ཟིན་པའི་སྐབས་སུ་ཡང་རྒྱ་ནག་ངོས་ནས་རྦད་དེ་ཞེ་པོ་ཅིག་ཕར་གཏིང་སྐྱེལ་ཞེ་པོ་བྱེད་ཀྱི་ཡོད་བ། ཨ་ནི་ཕར་འབྲེལ་བ་ཞེ་པོ་བྱ་དགོས་དེ་རེད། གང་ལྟར་རྣམ་འགྱུར་འདྲ་བསྟན་བྱས་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཚེ་ལ་འཛམ་གླིང་ནང་ད་ཅིག་དམག་དང་དཔལ་འབྱོར་གཉིས་ཆ་ནི་སྟོབས་ཆེ་ཤོས་དེ་རྦད་དེ་ད་ཅིག་ཨ་རི་དང་རྒྱ་མི་ཡིན་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཨ་རི་གི་འགོ་ཁྲིད་མ་ཐུབ་པ་ཅིག་རྒྱ་མིའི་འགོ་ཁྲིད་ཡིན་པའི་དེ་རེད། གང་ལྟར་བས་ད་རྣམ་འགྱུར་བསྟན་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་དེ་གི་མཉམ་དུ་ད་ད་ལན་ད་རྒྱ་ནག་གི་ཚོགས་འདུ་ནང་ད་ཅིག་དང་སྲིད་འཛིན་སྲིད་བློན་མང་པོ་ཡོད་ན་ཨ་ནི་ད་གལ་ཆེ་ཤོས་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་རྒྱ་གར་སྲིད་བློན་མོ་དི་སླེབས་ཡོད་རེད་བ། རེད་བ། ཨ་ནི་ཁོ་གཉིས་སླེབས་ཙམ་མ་ཡིན་པ་ཨ་ནི་ཁོ་གཉིས་ངོས་ནས་གང་ལྟར་ཕ་གི་ནང་ལ་ད་ཅིག་ཁ་ལོ་ད་ཅིག་ཚོགས་འདུ་ནང་ལ་འཛུལ་ཞུགས་བྱེད་སྟངས་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ནི་ད་རྒྱ་གར་གྱི་སྲིད་བློན་མོ་དི་དང་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་པུ་ཏིན་ཁོང་ཚོ་གསུམ་རྦད་དེ་གྲོས་བསྡུར་བྱེད་སྟངས་ལྟ་ཡི་སྐབས་སུ་ཞེ་པོ་ཅིག་དཔེ་འཆམ་པོ་དང་ཞེ་པོ་ཅིག་གང་ལྟར་ཉེ་བོ་ཡོད་ད་རྣམ་འགྱུར་དེ་ཞེ་པོ་བསྟན་གྱི་འདུག་བ། རོ་ནི་ད་དེ་ཡང་དཔེ་ད་ག་སེ་ང་ཚོ་ཁ་ལོ་ད་ཅིག་ནང་ལོགས་ལ་འཛུལ་རྒྱུ་དེ་གལ་མ་ཡིན་པ་དཔེ་ཕྱི་ལོགས་ལ་མི་ཚང་མས་མཐོང་ཐུབ་ཡོད་རྒྱུ་གང་ལྟར་བརྙན་འཕྲིན་དང་ག་བ་ཚང་མ་མཐོང་ཐུབ། དེ་རིང་ནང་ལ་རྦད་དེ་ཞེ་པོ་ཉེ་བོ་ཞེ་པོ་ཅིག་གད་མོ་བྲོ་ཡས་ཁ་ལོ་རྦད་དེ་ཞེ་པོ་ཅིག་གང་ལྟར་འཛུམ་མདངས་བསྟན་དེ་འདྲ་གང་ལྟར་དཔེ་འགྱུར་བ་མང་པོ་སླེབས་སོང་། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ད་ག་ལོ་ཅིག་གང་ལྟར་ཚོགས་འདུ་ཁྲོད་ནས་ཨ་ནི་རྒྱ་ནག་ལ་དེ་རྒྱལ་ཁ་ཐོབ་རྒྱུ་རེད་ལབ། ག་རེ་ཟེར་ན་གང་ལྟར་ཅིག་གང་ལྟར་རྒྱ་ནག་གི་ངོས་ནས་ད་གང་ལྟར་རྒྱ་ནག་གི་ལྟ་སྟངས་དེ་ག་རེ་ཟེར་ན་ད་ད་ལྟ་ཟེར་གང་ལྟར་འཛམ་གླིང་ནང་ལོགས་ག་ལོ་ད་ཅིག་འཛམ་གླིང་ཆབ་སྲིད་འཕོ་འགྱུར་དེ་འཕོ་འགྱུར་གསར་བ་ཞིག་སླེབས་ཀྱི་ཡོད་རེད། ད་དེ་གི་འཕོ་འགྱུར་གསར་བ་དེ་ཡིན་གཅིག་མིན་གཅིག་ད་སྔོན་མ་ག་ལོ་དམག་ཆེན་ག་ལོ་ད་ཅིག་སྔོན་མ་གང་ལྟར་ཆིག་སྟོང་གང་ལྟར་དམག་ཆེན་གཉིས་པའི་རྗེས་ནས་ད་ལྟ་ཅིག་འཛམ་གླིང་གི་ཆབ་སྲིད་འཕོ་འགྱུར་མང་ཆེ་བ་ཅིག་ཨ་རི་གི་སྟངས་འཛིན་འོག་ལ་བསྡད་རོ། གང་ལྟར་ཨ་རི་གི་དང་ད་དུང་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་གནོན་ཤུགས་འོག་ལ་ཡར་རོ། དེ་འདྲ་སོང་ཙང་ཨ་ནི་ད་ལྟ་རྩིས་ལ་ག་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་གསར་བ་དེ་ཡིན་གཅིག་མིན་གཅིག་ཨ་རི་དང་ཨ་རི་གི་སྟེང་ཨ་རི་ལ་ཁ་གཏིང་སྐྱེལ་དེ་གལ་ཆེ་གི་མེད། དེ་ལ་ལྡོག་སྟེ་རྒྱལ་ཁབ་སོ་སོ་གི་རྒྱལ་སྒོ་ལ་གཞིགས་ནས་དེ་གང་ལྟར་ཕར་གོམ་པ་རྒྱག་ན་འགྲིག་གི་རེད། འོ་དེ་འདྲ་སོང་ད་གང་ལྟར་ད་གང་ད་ལྟ་རྩིས་ལ་འཛམ་གླིང་ཆབ་སྲིད་ཀྱི་འཕོ་འགྱུར་གསར་བ་དེ་འགོ་ཁྲིད་མཁན་དེ་ཨ་ནི་རྒྱ་ནག་དང་རྦད་དེ་ད་ཅིག་རྒྱ་ནག་མཉམ་དུ་རྒྱ་གར་དང་གང་ལྟར་ག་རེ་ཟེར་དེ་ར་ཤི་ཡ་ཚོ་ཡིན་པའི་དེ་འདྲའི་གང་ལྟར་ཕར་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་བསྟན་བཞག་ད་དེ་དཔེར་ན་འདི་ཁ་སང་ཚོགས་འདུ་ནང་ལ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ད་ཅིག་གཏམ་བཤད་ག་རེ་བྱས། ད་དང་པོ་དེ་ལ་རྦད་དེ་ སྔོན་མ་ཁ་ལོ་ད་ཅིག་གྲང་དམག་སྐབས་སུ་སྲིད་ཇུས་འཛིན་སྟངས་ཡང་དེ་འདྲའི་གང་ལྟར་བས་བསམ་བློ་བཏང་སྟངས་སུ་ལ་བས་དེ་ངོ་རྒོལ་མཐའ་གཅིག་བྱས་རོ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་བས་དེ་བརྙས་བཅོས་བཏང་ཡ་དང་ཨ་ནི་ཁ་ལོ་མཐོང་ཆུང་བྱས་དེ་འདྲའི་སྲིད་ཇུས་འཛིན་པ་ལ་བས་དེ་ངོ་རྒོལ་ཞེ་པོ་བྱས་ཟེར། ད་དེ་ཚོ་ཐད་ཀར་གང་ལྟར་ད་ཅིག་ཨ་རི་ལ་ཕར་བརྡ་བཏང་གི་རོ། ག་རེ་ཟེར་ན་དང་པོ་དེ་ལ་ཨ་རི་གིས་ནས་ད་ཅིག་ནེ་ཊོ་གི་ཚོགས་པ་ཚོས་ཡང་གང་ལྟར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་མང་པོ་བསྒྲིགས་བྱས་རྒྱ་ནག་ཏག་ཏག་བཟོ་ཤེས་རོ། དེ་འདྲ་སོང་ད་དེ་བས་དེ་སྔོན་མ་གྲང་དམག་གི་བྱེད་སྟངས་རེད་ཤག་ཟེར་དཔུང་སྒྲིག་གི་འདུག་དེ་འདྲ་སོང་ཙང་ཨ་འདི་ཚོ་ལ་ངོ་རྒོལ་ཞེ་པོ་བྱས། ཨ་འདི་ཙམ་མ་ཡིན་པ་དེ་མཉམ་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྒྱ་ནག་ལ་ཕར་ད་སྤྱིར་བཏང་ཁོ་གཉིས་གྲོས་བསྡུར་འདྲ་བྱས་བྱས་དེ་དཀའ་ངལ་སེལ་དེ་ནས་གང་ལྟར་ཚོང་དང་ཁྲལ་ཞེ་པོ་རྒྱག་ཨ་ནི་དེ་ཙམ་མ་ཡིན་པ་ད་རུང་བས་དེ་ཞེད་སྣང་ཚ་པོ་ཞེ་པོ་རྒྱག་ཡ་ཡིན་པའི་སྐད་ཆ་བཤད་ཡོད་རེད། འོ་དེ་འདྲ་སོང་ཙང་དེ་ཚོ་བས་དེ་བརྙས་བཅོས་བཏང་རྒྱུ་སོང་ཙང་དེ་ཚོ་ལ་བས་དེ་མགོ་སྒུར་ཡ་མེད་པའི་དེ་འདྲའི་གང་ལྟར་བས་གཏམ་བཤད་བྱས་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ག་ཟེར་དེ། ད་ད་ལྟ་ཟེར་ལ་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དང་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་མལ་ཊི་ལེ་ཊ་རལ་རེད།